བསིལ་ལྡན་ཁ་བའི་ལྗོངས་ཀྱི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་སྐུ་ཁམས་བདེ་མོ། ང་ནི་བོད་ཀྱི་བུད་མེད་གནས་བཤད་པ་གཅན་ཚེ་ཚེ་ཡིན། ད་ལྟ་ང་ཡོད་ས་གནས་མཆོག་འདི་ནི། སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཁམས་སྟོང་འཁོར་དགོན་པ་རེད། སྟོང་འཁོར་དགོན་པ་འདི་ནི་སི་ཁྲོན་དཀར་མཛེས་རྫོང་ཐོག་ནས་ཚུར་འོང་ན། སྤྱི་ལེ་44གི་མཚམས་སུ་ཆགས་ཡོད། སྟོང་འཁོར་དགོན་པ་འདི་ལ་ཁམས་སྟོང་འཁོར་དང་ཟི་ལིང་སྟོང་འཁོར་གཉིས་ཡོད་གི། ཁམས་སྟོང་འཁོར་འདི་ཡིན་གྱི་ན་སྐུ་ཕྲེང་དང་པོ་གི་ཕྱག་འདེབས་གནང་བ་དང་། ཟི་ལིང་སྟོང་འཁོར་ནི་སྐུ་ཕྲེང་བཞི་བ་མདོ་རྒྱུད་རྒྱ་མཚོ་ཚང་གི་ཕྱག་འདེབས་གནང་ཟིག། དེ་ཡིན་དང་ན་ཁམས་སྟོང་འཁོར་འདི་ནི་དགོན་པ་གཉིས་ཀྱི་ནང་གི་ཆེས་སྔ་མ་བོ་འདི་ཁམས་སྟོང་འཁོར་དགོན་པ་རེད། སྟོང་འཁོར་དགོན་པ་འདི་ནི་སྤྱི་ལོ་1580ཐམ་པ་གི་ལོར་སྟོང་འཁོར་སྐུ་ཕྲེང་དང་པོ་ཆོས་རྗེ་ཟླ་བ་རྒྱལ་མཚན་ལགས་ཀྱིས་ཕྱག་འདེབས་གནང་ཞིང་། དགོན་པའི་མཚན་ལ་བཀྲ་ཤིས་ལྷུན་པོ་ཞེས་མཚན་གསོལ་ཟིག། གནའ་ནས་ད་བར་དུ་ལོ་515འགོར་ཡོད་གི། གྲུབ་མཐའ་རི་བོ་དགེ་ལུགས་པ་རེད། སྟོང་འཁོར་སྐུ་ཕྲེང་དང་པོ་ཟླ་བ་རྒྱལ་མཚན་ཚང་གིས་དགོན་པའི་མཚན་ལ་བཀྲ་ཤིས་ལྷུན་པོ་ཞེས་མཚན་བཏགས་ཟིག། ཕྱིས་སུ་སྟོང་འཁོར་སྐུ་ཕྲེང་ལྔ་བ་བསོད་ནམས་རྒྱ་མཚོ་ཚང་གིས་གསང་ཆེན་རྡོ་རྗེ་གླིང་ཞེས་མཚན་དུ་བསྒྱུར་བཏང་ཟིག། དེ་ནས་བཟུང་སྟེ་ད་དགོན་པའི་མཚན་ལ་ཡང་སྟོང་འཁོར་གསང་ཆེན་རྡོ་རྗེ་གླིང་ཞེས་འབོད། ཁམས་སྟོང་འཁོར་གྱི་གཙོ་བོར་བསྟེན་པའི་ཡི་དམ་ཆོས་སྐྱོང་ནི། བླ་བྲང་གི་སྲུང་མ་ཚངས་པ་དུང་ཐོད་ཅན། ཆོས་གྲྭའི་སྲུང་མ་དཔལ་ལྡན་དམག་ཟོར་མ། ཚོགས་ཆེན་སྲུང་མ་དམ་ཅན་རྡོ་རྗེ་ལེགས་པ་བཅས་རེད། སྟོང་འཁོར་སྐུ་ཕྲེང་དྲུག་པ་འཇམ་དཔལ་དགེ་འདུན་རྒྱ་མཚོ་ཚང་གིས་དགུང་ལོ་47གྱི་སྟེང་ནས་མཚན་ཉིད་གྲྭ་ཚང་གསར་འཛུགས་གནང་ཟིག། མཚན་ཉིད་གྲྭ་ཚང་འདི་གནའ་ནས་ད་བར་དུ་ལོ་225འགོར་ཡོད་གི། དགོན་པ་འདི་ལ་གྲྭ་ཚང་གཉིས་ཡོད་གི། མཚན་ཉིད་གྲྭ་ཚང་དང་རྒྱུད་པ་གྲྭ་ཚང་བཅས་རེད། 58དང་རིག་གནས་གསར་བརྗེའི་སྐབས་སུ་དཔར་ཁང་དང་བཀའ་འགྱུར་ཁང་། སྟོང་འཁོར་བླ་བྲང་གི་ཁང་བ་རྣམས་དང་། རྟེན་གསེར་བྲིས་དང་དངུལ་བྲིས་ཀྱིས་བྲིས་པའི་རྒྱལ་བའི་བཀའ་འགྱུར་དང་བསྟན་འགྱུར་པོ་ཏི་2000ལྷག་ཡོད་པ་ཙམ་ཡང་མེ་ལ་བསྲེགས་ནས་ཐམས་ཅད་རྩ་མེད་དུ་བཏང་། ཁམས་སྟོང་འཁོར་དགོན་པའི་དགོན་བདག་སྟོང་འཁོར་རྡོ་རྗེ་རྒྱ་མཚོ་ནི། མདོ་སྨད་ཀྱི་རྒྱ་མཚོ་རྣམ་བཞི་གི་ཡ་གྱལ་ཡིན་ལ། མདོ་སྨད་ཀྱི་རྒྱ་མཚོ་རྣམ་བཞི་ནི་སྟོང་འཁོར་རྡོ་རྗེ་རྒྱ་མཚོ་དང་ཤར་སྐལ་ལྡན་རྒྱ་མཚོ། གུ་བ་ཆོས་རྒྱ་མཚོ། ཐར་ཤུལ་ཆོས་སྐྱོང་རྒྱ་མཚོ་བཅས་རེད། སྟོང་འཁོར་བསོད་ནམས་རྒྱ་མཚོ་ཚང་ནི། མངའ་བདག་ཁྲི་རལ་པ་ཅན་གྱི་གདུང་རྒྱུད་དེ་སྣང་རའི་སྟོང་དཔོན་ཆེན་མོ་ཡུལ་མི་ལགས་ཀྱི་སྐུ་སྤུན་ཡིན་ལ། སྐབས་དེར་སྣང་རའི་སྟོང་དཔོན་ཚང་ལ། སྟོང་འཁོར་བསོད་ནམས་རྒྱ་མཚོ་ཚང་དང་ཀུན་མཁྱེན་འཇིགས་མེད་དབང་པོ་ཚང་། གསུང་སྒྲོགས་བདེ་ཆེན་སྤྲུལ་སྐུ་ཚང་། སྣང་ར་བ་དཀོན་མཆོག་སེང་གེའམ། བླ་བྲང་ཨ་ལགས་ཕྱག་མཛོད་མཁན་པོ་སྐུ་ཕྲེང་དང་པོ་ཚང་དང་། སེར་ཕྲེང་དཀོན་མཆོག་དབང་ཕྱུག་བཅས་སྐྱེས་བུ་དམ་པ་ལྔ་འཁྲུངས་ནོ་དེ་རྒྱབ་ཀྱི་གཅིག་རེད། ཁམས་སྟོང་འཁོར་དགོན་པའི་རྟེན་གྱི་གཙོ་བོ་ནི། མཉམ་མེད་ཇོ་བོ་རྗེའི་ཐུགས་དམ་གྱི་རྟེན་དུ་གྲགས་པའི། ཇོ་བོའི་སྐུ་ཐུབ་པ་གངས་ཅན་མཚོ་དང་། རྗེ་ཟླ་བ་རྒྱལ་མཚན་གྱི་མ་ཡུམ་གྱི་གཏེར་ནས་བཞེས་པའི། རྟེན་གསེར་རིང་མ་གཙོ་བྱས་ཏེ་རྟེན་རྙིང་བ་500ལྷག་བཞུགས། ད་དུང་གསེར་དངུལ་གྱིས་བྲིས་པའི་དཔེ་ཆ་འགའ་དང་སྦུག་ཆ་དང་ཐང་ཀ་ལ་སོགས་མདོར་ན་རྟེན་འགངས་ཆེན་ཧ་ཅང་མང་པོ་བཞུགས། སི་ཁྲོན་ཞིང་ཆེན་ནང་དུ་རྟེན་རྙིང་འགངས་ཆེན་མང་པོ་ཡོད་ས་དགོན་འདི་ལས་ལྷག་པར་མེད་པས། སི་ཁྲོན་ཞིང་ཆེན་གྱི་གནའ་རྫས་བང་མཛོད་ཅེས་བརྗོད། 快手，拥抱每一种生活。